John. La nahupno na John, nahupno na John. རྣམ་པ་ཚོ་ད་ལྟ་ང་ཚོས་ལྟ་འདོད་ཡག་གི་བརྙན་དེ་ནང་གི་གསར་འགྱུར་དེ་ད་ནངས་ཕི་ལི་པིན་ལ་བརྒྱབ་པའི་གི་གསར་འགྱུར་ཅིག་རེད། གསར་འགྱུར་དེ་ཚད་དེ་ཡིན་ན་ཚད་མཐོ་པོ་རེད། 7.8་དེ་འདྲ་གི་ཤུགས་ཆེན་པོ་ཅིག་བརྒྱབ་པ་རེད། 7.8་ཟེར་བ་དེ་གསར་འགྱུར་གྱི་སྤྱི་ཡོངས་ནང་ལྟ་བ་ཡིན་ན་གསར་འགྱུར་གྱི་རིམ་པ་ནང་ལ་ལྟ་བ་རེད། ཤུགས་ཆེ་ཐག་ཆོད་འཇོག་གི་གསར་འགྱུར་ཅིག་རེད། དེ་འདྲ་སོང་ཙང་དེ་ཉིད་ཀྱི་གསར་འགྱུར་དེའི་འོག་ནས་གསར་འགྱུར་ཤུགས་ཆེན་པོ་དེ་འདྲ་ཅིག་རྒྱག་དགོས་དུས། ད་ལྟ་ང་ཚོ་མཐོང་འདོད་ཡག་གི་དེ་ནང་ལོགས་དང་མི་བསད་པ་དང་དེ་འདྲ་གི་མཐོང་བ་ཡོད་མ་རེད། དེ་ནི་ཡིན་ན་དེའི་རྐྱེན་བྱས་ནས། ད་ཁང་པ་ཚད་མ་ནོན་མཁན་གྱི་ཁང་པ་ཅིག་ཡོད་ར། གསར་འགྱུར་ལ་ད་ག་ལེ་ལོག་གི་ཅིག་དོགས་ཟོན་བྱེད་ཡག་གི་རྒྱབ་ཤ་འཇོག་མེད་པ། ཤིན་ཡང་གི་ཡ་ཅིག་སྡོད་ས་རག་ཙང་ཅིག་རྒྱབ་ཤ་འཇོག་གི་དེ་འདྲ་གི་ཁང་པ་མང་པོ་ཞིག་ཡོད། དེ་སྐད་གི་རིགས་དེ་ཚོས་གསར་འགྱུར་དེ་འདྲ་ཅིག་སླེབས་འདྲ་འཐོར་ཚར། གསར་འགྱུར་7.8་དེ་འདྲ་ཅིག་བརྗོད་སོང་ན། ང་ཚོ་འདི་གི་བོད་ཀྱི་འདི་རི་ཁུལ་ཕར་སྡོད་འདི་ངེད་ཀྱི་ད་ཁང་པ་ཚད་མཐོ་པོ་མེད་འཇོག་གི་ཁང་པ་མང་པོ་ཅིག་ཡོད་ན་ང་སྔ་མོ་གོ་གི་ད་ཞང་དུང་བཟོ་བྱ་འཇོག་དང་རྩིས་པ་རྒྱག་བྱ་འཇོག་དང་ད་དེ་འདྲའི་ཁང་པ་དེ་ཚོ་ད་ཚང་མ་ལྟོ་ལྡན་བཟོ་གི་རེད། མི་མ་ཚང་མ་བསད་ཟེར་ནས་འགྲིག་ངེས་འགྲོ་དེ་འདུག་སེ་བྱས་ཆགས་ཡོད་རེད། ཡིན་ནའང་ད་ལྟ་ཕི་ལི་པིན་གྱི་ད་ལྟ་ང་ཚོ་མཐོང་དུ་བྱ་འཇོག་བརྙན་དེ་གས་སྤྲད་དུས་ནི་ཁང་པ་དེ་འདྲ་གི་བསྡད་ཀྱི་འདུག་དེ་ཚོ་སྤྲད་དེ། ད་ང་ཚོའི་ཨར་སི་སི་གི་བརྗོད་བྱ་འཇོག་གི་སྦ་ལ་ས་གི་བརྗོད་བྱ་འཇོག་གི་ཨན་ཅི་ཚད་ནོན་ངེས་ཀྱི་ཚད་མཐོ་པོ་དེ་འདྲ་ཡོད་འཇོག་ཡིན་ས་མ་རེད། སྤྱིར་བཏང་གི་ད་སྔ་མ་དེ་ཙམ་ཙིག་གི་དེ་འདྲ་གི་གསང་ནུས་ཀྱི་གསར་འགྱུར་གདོང་ལེན་བྱེད་ཡག་གི་ཡར་རྒྱས་ཀྱི་གསང་ནུས་མེད་འཇོག་གི་ཐོག་ནས་བརྗོད་བྱ་འཇོག་ཁོང་རིགས་ཀྱི་ཡོད་ར། ཨར་སི་སི་གི་བརྗོད་བྱ་འཇོག་ཟེར་ན་འདྲ། བེ་ནི་སྦ་ལ་ས་གི་བརྗོད་བྱ་འཇོག་ཟེར་ན་འདྲ། མདོར་ན་ད་ལྟ་ང་ཚོའི་སྦ་ལ་ས་དང་ལྕགས་ཀྱི་མཉམ་དུ་བརྗོད་བྱ་འཇོག་ཡོད་ར། ཨོ་ད་དེ་དེ་འདྲ་གི་ཅིག་ཡིན་ཚར། ད་དེ་འདི་འགྲོ་གི་འདུག་ད་དེ་ཁང་པའི་གི་ཚད་ནང་ལོགས་བྱས་པ་ཡིན་ན་ཚད་སྐྱོ་ཤོས་དེ་འདྲ་མ་རེད། དེ་ལས་ཚད་སྐྱོ་གི་ཁང་པ་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ཚོད་དཔག་ག་རེ་བྱེད་ཐུབ་རེད་ཟེར་བ་ཡིན་ན། ད་རེས་འདིའི་ནང་ལོགས་ནས་གསར་འགྱུར་འདིའི་ཐོག་ནས་ཕི་ལི་ཕིན་ནང་ལོགས་ནས་ད་མི་མང་པོ་ཞེ་པོ་ཞིག་བསད་ཡོད། རྒྱུ་ནོར་ད་ག་རེ་ཡིན་ན་མང་པོ་ཅིག་ཁོ་ཚོ་བྱུང་རག་ཡོད། དཀའ་ངལ་མང་པོ་ཅིག་འཕྲད་ཡོད། ད་ང་ཚོས་མཐོང་དེ་ད་ག་རེ་ཟེར། གསར་འགྱུར་དེའི་ངོ་གདོང་ལ་ད་འབྲེལ་བ་དེ་ཡོད་ད་ང་ཚོས་ཧ་གོ་ཐུབ་ཡོད། དེ་འདྲ་སོང་ཙང་ནི་ག་རེ་རེད་ཟེར་བ་ཡིན་ན། གསར་འགྱུར་ནི་རང་བྱུང་གི་གོད་ཆག་ཅིག་རེད། རང་བྱུང་གི་གོད་ཆག་དེ་འདྲ་ཅིག་ཕེབས་དགོས་དུས་ནི་ང་ཚོས་འགྲོ་བ་མི་ཡིན་ཙང་གི་འདུ་ཤེས་གཅིག་གྱུར་གྱི་ཐོག་ནས་མ་གཏོགས། དེའི་ཐོག་ནས་ལྕགས་རི་ནང་ཅིག་དགའ་ནས་ཆོས་ལུགས་དང་དེ་ཉིད་ཀྱི་རྒྱལ་ཁབ་དང་མི་རིགས་དང་དེ་འདྲ་གི་ལྕགས་རི་གང་ཡང་མ་དགའ་བའི་ཐོག་ནས་དེ་འདྲ་གི་ཅིག་རང་བྱུང་གི་གོད་ཆག་དཀའ་ངལ་འཕྲད་འོ་དེ་ནི་ང་ཚོ་ཚང་མས་ག་རེ་བྱེད་དགོས་རེད་ཟེར་ན་གདུང་སེམས་མཉམ་སྐྱེད་བྱེད་དགོས་གལ་ཆེན་པོ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ནང་ངས་གཙོ་བོ་གཙོ་བོ་དེ་ད་རེས་འདིའི་ཐོག་ནས་ཡོང་ན་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ཅིག་ཆོས་སེམས་ཆེན་པོ་ཡོད་པའི་ང་གི་ཆོས་གྲོགས་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལ་ད་རེས་ཀྱི་བོད་ཀྱི་ནང་ལ་གོད་ཆག་ཆེན་པོ་ཅིག་བྱུང་ཤག་དེ་འདྲ་སོང་ཙང་དེ་སྐད་ལ་ཡ་ཨ་ནི་བསྔོ་སྨོན་རེ་གནང་རོགས་གནང་ཟེར། གཙོ་བོ་གཙོ་བོ་དམིགས་ཡུལ་ན་དེ། ད་བསྔོ་སྨོན་ཅིག་གནང་གི་ད་ང་ཚོ་ཆོས་ལུགས་ཐོག་ནས་ཡིན་ན་ང་ཚོ་ཤི་གསོན་གཉིས་ནས་ཡ་ཨ་ནི་ང་ཚོ་བྱེད་ཡ། བསྔོ་སྨོན་ལས་ལྷག་པ་ཅིག་ད་ང་ཚོ་བྱེད་ཡ་གལ་ཡོད་མ་རེད། བསྔོ་སྨོན་ལས་ལྷག་པ་ཅིག་ད་བསྔོ་སྨོན་ལས་ལྷག་པ་ཅིག་བསྔོ་སྨོན་དེ་ཅིག་ད་དེ་འདྲ་གི་གདུང་སེམས་མཉམ་སྐྱེད་བྱེད་ཡ་གི་མཆོག་ཏུ་གྱུར་པ་ཡིན་ཟེར་ང་ཚོ་ཆོས་ལུགས་པ་དེ་ཚོ་བཤད་འདི་ན་ཨ་ནི་ཅིག་ཀླད་པ་ཙི་ཙི་གི་ཀླད་པ་ནང་གི་དེ་འདྲ་དེ་དེ་ནི་བྱུང་མ་རེད་ཟེར། ད་དེ་ཚོ་སྤྲད་དུ་མང་པོ་ཅིག་ག་རེ་བྱས་ཡོད་རེད་ཟེར། ཁོ་ཚོས་དེ་འདྲའི་སྐབས་སུ་ནང་ལོགས་ནང་ནི་རོགས་པ་དང་སྦྱོར་ཀློག་ནས་གདུང་སེམས་མཉམ་སྐྱེད་ཟེར་བ་དེ་ནི་ཡིན་གཅིག་ཅིག་ཨ་ནི་རྒྱུ་ནོར་ཅ་ལག་ནང་གི་དང་དེ་འདྲ་ཅིག་དགོས་ཀྱི་ཚོར་སྣང་འཁོར་གི་ཡོད་རེད། སྤྱིར་བཏང་ནི་རྒྱུ་ནོར་ཅ་ལག་གི་དེ་འདྲ་གི་རྒྱབ་སྐྱོར་བྱས་ཡ་དེ་རྒྱབ་སྐྱོར་ཡག་པོ་རེད། ཡིན་ནའང་རྒྱབ་སྐྱོར་དེ་ལས་ལྷག་ཅིག་ག་རེ་ཟེར་ན་བསྔོ་སྨོན་ལས་ལྷག་པ་ཡོད་མ་རེད། དེ་འདྲ་ཙང་ཙང་གསོན་པོ་ཡིན་ན་བསྔོ་བ་སྨོན་ལམ་དང་། ཨ་ནི་ཤི་བོ་ཡིན་ན་ཨ་ནི་བསྔོ་བ་སྨོན་ལམ་བྱས། འོ་དེ་ལས་ལྷག་ཅིག་ད་ང་ཚོ་རྒྱབ་སྐྱོར་བྱས་ཟེར་གལ་ཡོད་མ་རེད། རྒྱབ་སྐྱོར་ནང་ཚད་མཐོ་ཤོས་ད་བསྔོ་སྨོན་དེ་རེད་ཟེར། ད་ངས་ནི་དེ་འདྲ་བཤད་ན་བླ་རྒན་མགོ་དཀར་དེ་གའི་ཁ་སྟོང་ནང་གི་ཚིག་སྟོང་འདུག་ཟེར་སྟོང་པ་བཤད་ཀྱི་འདུག་ཟེར། ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲ་བཤད་མཁན་ཡོད་རེད། ག་རེ་ཡོད་རེད་ཟེར། ང་ཚོའི་སྤྱི་ཚོགས་ནང་ལ་འདི་འདྲ་ཆགས་ཚར། ད་ཁ་སང་ད་རེད། ག་རེ་རེད་ཟེར་བ་ཡིན་ན་ཁོ་ཚོ་ཨ་ནི་ཅི་དེང་རབས་ཀྱི་ཤེས་ཡོན་གྱི་ཚད་མཐོ་པོ་དེ་ལ་ཡར་སླེབས་མ་ཐུབ་པ་བྱས། སྲོལ་རྒྱུན་གྱི་ཤེས་ཡོན་གྱི་རིགས་དེ་སྐད་བྲིས་དུས་ནང་ལ་ཉོ་གི་ཡག་པོ་བྱས་མ་ཐུབ་པ་བྱས། དེའི་བ་ཙ་ར་ནང་ལྷ་མེད་འདྲེ་མེད་ལབ་གི་མ་རེད། འོ་དེ་འདྲ་གི་བཟོ་ལྟ་ནང་གི་ཆང་འདུག་ངེས་ཀྱི་ཨ་ནི་ཅི་ད་ དཔལ་འབྱོར་ནང་དེ་འདྲ་གི་བར་བིར་ནང་ཟ་ཡ་འཐུང་ཡ་ནང་ཅིག་རག་ཨ་ནི་ཅིག་ད་གཞན་དག་སྐད་མགོ་ཚོས་གི་མ་རེད། མགོ་ཚོས་གི་མ་རེད། ཁོ་ཚོས་དེང་དུས་ཀྱི་ཚན་རིག་གི་ཐོག་ནས་ཡིན་ན་ཞིབ་གསལ་པོ་མ་འགྲོ་སྟངས་ཀྱི་འཇིག་རྟེན་ཆགས་རིམ་ནས་བཟུང་སྟེ་ཨ་ནི་མི་གི་རྡུལ་ཕྲན་གྱི་ད་ཁ་ཚང་ཨ་ཡི་རིགས་ཡིན་ན་ཨ་ནི་AI་གི་ལས་ཀ་ལས་སྟངས་ཀྱི་དེ་ཡ་ཆད་པ་ནང་ལོགས་ཀྱི་གནས་ཚུལ་དེ་ཚོ་སྤྲད་དེ་ཤེས་གི་མ་རེད། གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་ང་ཚོ་ཨ་ནི་ནང་པའི་གི་ཆོས་ཀྱི་ཐོག་ནས་ལྟ་བ་ཡིན་ན་མི་གི་ག་རེ་ལབ་དགོས་ཡིན། སྐྱེ་བ་ནས་བཟུང་ནས་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བཟུང་སྟེ་དེའི་དུས་ནང་ལོགས་ནས་ཅིག་ཨ་ནི་ཅིག་སྡུག་བསྔལ་མང་པོ་ཅིག་མྱོང་ཡོད། སྡུག་བསྔལ་དེ་ཚོའི་གི་རིམ་པའི་ནང་ལོགས་སྡུག་བསྔལ་དེ་གདོང་ལེན་ག་རེ་བྱེད་ཀྱི་ཡོད། སྡུག་བསྔལ་དེ་ཚོ་གདོང་ལེན་བྱས་ན་ཨ་ནི་སྡུག་བསྔལ་དེ་ལ་གྲོལ་ཡ་ཡོད་པ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་དེ་ཚོ་གྲས་ཀྱི་དྲི་མ་ཡང་ཁོ་ཚོར་ཡོད་མ་རེད། མེད་པ་སོང་ཙང་དེ་ནང་ལོགས་ཀྱི་ཨ་ནི་ཅིག་རྣམ་པའི་གནས་སྟངས་སྟོན་ནས་ནི་མཁས་པ་ཡིན་མདོག་མདོག་བྱས་འདི་ངས་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་དེ་འདྲའི་གི་རིགས་ཅིག་ཡོད་རེད། ཁྱེད་རང་ཚོ་ག་ལེ་ལྟ་དང་དེ་ཚོ་ཞིབ་ཚགས་པོ་བལྟས་སོང་ན་དེ་ཚོས་ག་རེ་ཤེས་གི་མ་རེད་ཟེར། གང་ཡང་ཤེས་གི་མ་རེད་ཁྱེད་རང་། ཨ་ནི་ཅིག་ད་བི་རེ་བ་ར་ཅིག་ཡིན་ལ་མེད་ན་ཁུངས་ལུང་མེད་འཇོག་གི་དེ་འདྲའི་ཁ་ཤས་ཅིག་བཤད་ནས་ནི་མཁས་པ་ཡིན་མདོག་མདོག་བྱས་འདི་ངས་རྫུན་མ་བཤད་འགྲོ་འདི་ངས་དེ་འདྲའི་མང་པོ་ཅིག་ཡོད་རེད། འོ་དེ་སྐད་རེད་དུས་ཨ་ནི་སྣང་འགྲོ་གི་མ་རེད། ད་ལྟ་བླ་རྒན་གྱིས་ག་རེ་བྱས་ཟེར་ན། ཨ་ནི་འདི་འདྲའི་གི་འགྲོ་བ་མིའི་དཀའ་ངལ་བྱུང་བའི་སྐབས་སུ་ནང་ལོགས་དེའི་རྒྱབ་སྐྱོར་ཚད་མཐོ་ཤོས་དེ་ཨ་ནི་སྔོན་མ་ལས་ལྷག་ཙམ་ཡོད་མ་རེད་ཟེར་ལབ་པ་ཡིན་ན་ད་ཁོ་ཚོས་གི་འདི་རྩ་བ་ནས་བྱུང་མ་རེད། རྡོག་རྡོག་དེ་རེད། ཡིན་ན་ཡང་ཁོ་ཚོས་བྱུང་དང་མ་བྱུང་གི་སྤྱི་ཚོགས་ནང་ལ་ག་རེ་བཤད་ན་ག་རེ་བྱས་ན་དེ་ཁྱད་པར་གང་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དོན་དམ་པ་དངོས་ཡོད་གནས་ཚུལ་ག་རེ་ཡིན་ཡང་དེ་དཔྱད་དགོས་གལ་ཆེན་པོ། དོན་དམ་པ་དངོས་ཡོད་གནས་ཚུལ་ནང་ལོགས་ན་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ཅིག་ད་དེ་འདྲའི་གི་ཡོང་བའི་སྐབས་སུ་ནང་ལོགས་ན་ད་ཤི་གསོན་གཉིས་ལ་ཕན་པའི་གི་རྒྱབ་སྐྱོར་ཡག་ཤོས་དེ་སྔོན་མ་ལས་ལྷག་ཙམ་ཡོད་མ་རེད། དེ་འདྲའི་སོང་ཙང་དེ་ལས་ལྷག་པ་མེད་པའི་གི་ཨ་ནི་རྟོགས་ཐུབ་མཁན་གི་ཨ་ནི་ཆོས་གྲོགས་མང་པོ་ཅིག་ཡོད་རེད། ཨ་ནི་ཆོས་གྲོགས་རྣམ་པ་ཚོ་ད་རེས་དེ་རྣམ་པ་ཚོ་གིས་རྟོགས་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་བླ་རྒན་གྱིས་ད་རེས་ཅིག་རྣམ་པ་ཚོར་དྲན་སྐུལ་གྱི་ཚུལ་གྱིས་ཨ་ནི་ཅིག་ད་ད་རེས་ཀྱི་འཚང་རྒྱུ་ཆེན་པོ་དེ་འདྲ་ཅིག་ཕོག་སོང་། དེའི་ཐོག་ནས་ཨ་ནི་སྔོན་མའི་གནང་རོགས་གནང་ཟེར་གཙོ་བོ་དེ་གཅིག་བྱས། གཉིས་པ་གི་ཐོག་ནས་འཛམ་གླིང་ནང་ལོགས་ནས་ད་འཁྲུག་པོ་ཞེ་པོ་འདུག་བ། ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ད་དམག་འཁྲུག་ད་གང་ཟག་གི་ཆ་ད་རྣམ་པ་ཚོ་གིས་མཁྱེན་གསལ་རེད། ད་དེ་བྱས་མདོར་ན་ང་ཚོ་ཡར་ནང་ནས་ཟིན་ཉེ་ནང་ན་བཟུང་མ་ཉན་ནས་བཟུང་ཨ་ནི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཅིག་ཅིག་ཟེར་རྣམ་པ་ཚོ་གི་ཐུགས་ནང་ལོགས་ཡོད་ཡ་དེ་རེད། དེ་ད་རེས་ཀྱི་འདིའི་ཐོག་ནས་ཨ་ནི་ཅིག་རྣམ་པ་ཚོར་སླར་ཡང་ཅིག་ག་རེ་ལབ་དགོས་ཀྱི་རྣམ་པ་ཚོ་གི་ཐུགས་ནང་མེད་པ་དང་མ་དེ་ནི་ཡིན་ནའང་སུ་རང་ཉིད་བསོད་ནམས་བསགས་ཡག་གི་ཆེད་དུ་ནི་རྣམ་པ་ཚོར་དྲན་སྐུལ་བྱེད་ས་སླེབས་པ་ཡིན་ཟེར། རྣམ་པ་ཚང་མ་འདི་འདྲ་ཅིག་ཡིན། ད་རེས་འདིའི་ཐོག་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རང་བྱུང་གི་གོད་ཆག་དེ་ཧ་ཅང་གི་ཆེན་པོ་ཅིག་འདུག་ཟེར་ཕོག་སོང་། ཁོ་ཚོ་ལ་དཔེ་ཤ་ཚ་ཡ་རེད། ཧ་ལས་ཡག་གི་ཤ་ཚ་ཡ་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་ལ་བསྔོ་སྨོན་གནང་རོགས་གནང་། གུས་པས་ཡང་ཅིག་འོ་ད་གང་ཐུབ་ཐུབ་ཅིག་ད་ཅིག་བྱེད་འདུག་ཡོད་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ཚང་མ་ནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞལ་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།